རེད་ད་རེད། ས་ཆ་ག་ནས་འགྲོ་ཡ་རེད། འདི་ལས་འཇའ་འགྲོ་ར། འདི་ལས་འཇའ་འདི་ལ་ཧོ་ཁ་སི་ཟེར་འདི་ཕར་འགྲོ་ར། འདི་ལས་ཕར་ལ་ང་ནི་འདི་འགྲོ་ཡོད་འདི། འདི་འགྲོ། ཡ། འདི་ལས་མར་ལ་འདི། ཡ། ཆུ་གསར་པ། ཡ། ཆུ་དེ་སྐོར་ར་རྒྱག་ཡ། འདི་ཆུ་དེ་མ་རེད་ཁ་ལ། ང་འདུག་སེ་འགྲོ་ཡ་རེད། འདི། སི་ཏི་གང་ལ་འགྲོ་ཡ་རེད། འདི་ཆུ་དེ་ཡིན་ཟེར། འདི་ཆུ་དེ་བྱས། ཡ། འདུག་སེ་བྱས་ནས་སྐོར་ར་རྒྱག་མ་རེད། མ་རེད་དེ་དེ་རི་གང་རྩེ་ཁ་རྩེ་ཁ་འགྲོ་མི་ལ་དེ་གི་རེད། འདི། ཨ་ལེ་ཡ། འདུག་སེ་འགྲོ་ཡ་དེ། ཨ་ཧ་ཨོ་ཁེ། ད་ཡག་ཤོས་དེ་གང་ལ་འགྲོ་ཡ་རེད་དེ་འགྲོ་ཡ་རེད། འདི་མཐོ་ཤོས་དེ་རེད། སན་ཏིས། ཨ་ཧ། ཨོ་འདུག་སེ་རེད་ད་འདི་འགྲོ་ཡ་རེད་ད། དེ་རེད། ཨ་ནི་རྣམ་པ་ཚོ། ཨོ་ངའི་བརྙན་འཕྲིན་བཟང་ངན་ཚང་མ་མྱོང་པོ་ཡིན་ད་དེ་རེད། ཡང་སུད་སི་རི་སྐྱིད་པོ་དེ་གང་ཡིན་ན་ཡག་ག་ལ། རི་གར་འགྲོ་དགོས་ད། གོ་ཀ་ཤོ་ཉེ་མར་ད། ཨ་མ་རྗེས་འགྲོ་དགོས། ཨ་མ་རྗེས་ང་ལ་ཕན་ཡོང་གི་འདུག་དེ། ཨོ་དོ་སི་རེ་ཞུ་གི། Ja, ja, kann man doch nicht falsch kaufen. ཁོ་འདི་ལྕགས་ཟ་ཟ་ག་ནས་འཛིན་ཡིན། ཁོ་ག་ལེ་ག་ལེ་ཟ་ར་ཨ་ནི་ཡག་ཤོས་ལ་གང་ལ་ལྕགས་མི་འདུག་ལྕགས་སྙོམས་པོ་ཟ་སོང་སྙོམས་པོ་འདྲ་ཤ་རེད། ནས་འགྲོ་ཤ་རེད། ནས་ཁོ་གཅིག་པོ་ཟ་འོང་ན་ལ། རྡོག་རྡོག་ལྕགས་ཟ་ན་དེ་ང་གཉིས་ཤེས་ཡ་གི་ལས་དེ་ལྷེར། ང་ཁ་ཚ་ཉི་མ་ལས་ར། ཕི་ལི་གོ་ལ་མ་སི་འགྲོ་ཡིན། ང་ཕི་གི་མ་སི་འགྲོ་ཡིན། ང་ཕི་གི་མ་སི་འགྲོ་ཡིན། དཀོན་མཆོག་འགྲོ་ཡིན། ད་ང་ཚོ་འབྱོར་སོང་། ཁེ། ཨ་ལེ་ཚེ་རིང་ཡོ། ད་སྐྱིད་པོ་ཡོད་རེད། ཨོ་ཡ། ད་ནང་རྔུན་པ་འདྲ་བོ་བྲིས་འདུག་དོ། དེ་ཚེ་རྔུན་པ་འདྲ་བོ་བྲིས། དེ། ས་ཆ་འདི་འདྲའི། དེ་ཚེ་ག་རེ་རེད་རྔུན་པ་ན་དེ་མེད་འགྲོ་གི་ཆོག་ད་ང་གཉིས་གོང་མ་ཅི་ས་མར་ཕུ་ནེ་སེ་ཕུ་ལེན་འགྲོ་དགོས་ད། ཕི་ཨ་ལ། ཕ་ཆུ་མི་ཕི་གི་རོ་ལི་ཞིག་ཚིག་ང་གཉིས་ཚིག་དུ་མ་ན་བསྟན་བསྡད་དོ། ཁུམ་པ་འགྲོ་ཞིག་ཨོ་དེ། ད་དེ་གང་ན་ཁོ་འགྲོ་ཡ་ཡོད་ན་ཕ་ཆུ་འཇོག་འགྲོ་ཡ་དོ་ལན་ག་ཙེར་ཙེར་ཕི་འགྲོ་ཡ་དོ། ཡིན་ན་འགྲོ་ཐུབ་ཀྱི་ཡོད་ན་མེད་ན་མི་ཤེས་ད། དེ་རིང་འདི་སན་ཏི་སི་རེད། ང་འགྲོ་ཡ་སན་ཏི་སི་ལོ་པ་འགྲོ། སན་ཏི་སི་མ་འགྲོ་ཐུབ་ཀྱི་ཡོད་ཀྱི་མ་རེད་ཅག་སི་མ། ཕ་ང་གཉིས་དེ་ལ་ཕ་མ་ཏ་རི་ལ་ཁ་ཉུང་ཉུང་འགྲོ་འོ་དོ། རྩ་ལ་ཁ་མང་པོ་ཡོད་ད་ཁ་ཤི་ནས་མི་ཤི་ངེས་མང་པོ་ཡོད་ལབ་ཀྱི་འདུག་ད། དཀོན་མཆོག་ལབ་ཀྱི་འདུག་ད་དེ་ང་འགྲོ་ཡ་མ་རེད། ད་ང་གཉིས་འགྲོ་ཡ་རེད་ད་གོམ་པ་རྒྱག་ནས། འདི་རྒྱ་ལུར་ཕར་འགྲོ་དུས་བྱས་ནས་བྱས། མི་གི་མགོ་ལ་ཅིག་གོམ་པ་རྒྱག་དུས་བྱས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 ། དུས་བྱས་མི་ནུས་བྱས་ཕ་གིར་འགྲོ་ཡ་རེད། ཨ་ནི་ཁ་ཟས་མགྱོགས་ལྟ་ཡིན་ད་ད་ལྟ་ཆུ་ཚོད། ཨོ་དེ་རེད་ཤག་དགུ་དང་སྐར་མ་44། དགུ་དང་སྐར་མ་44་རེད་འདུག་ཨ་ནི་མཇལ་ཡོང་། ཨོ་ད་འགྲོ་ཤེར་ད་ང་གཉིས། ད་འགོ་བཙུགས་ཤེར་རེད། ཨོ་དེ་འདྲ་རེད་ད། ད་འགྲོ་གིན་འདུག་ད་ང་གཉིས་འགྲོ་ས་ཆ་ཕ་རེད་འདུག་ཆམ་ཆ་ཤོ་ཟེར། སི་པོར་ཊི་ཚན་ཁག་ད་ལུས་རྩལ་དེ་རེད་ལུས་སྦྱོང་། ཨོ་ཡི། ཁོ་འདི་དགུ་དེར་ད་པོ་རྒྱ། ཅི་ཟ་བ་ཡིན་ན་ལྕགས་འཁོར་ཟ་རོགས་ད། ཀུན་གྱིས་ད་ལྟ་བྱས་ན་ཟ་བ་ག་རེ་དེ། དེ་ཤི་རྗེས་ཤིག་ད། ད་ང་ཚོ་བོད་པ་ཚོ་ཡིན་ན་ཆི་ཆི་ཆི་དུ་ཡོང་མ་འདུག་འཇོ་ལ་ལ་དེ། འཇོ་ལ་ག་ལ། བོད་ད་ཆུ་ཆུང་ཆུང་ལྟ་ཤ་དེ་རྒྱ་གར་དེ་ཚོ་སྦག་སྦག་ག་ལ་ལྟ་གི་དོ། དེ་ཟ་ཐུག་འདུག་ད། ཟ་ཆ། སེ་བོ་སེ་བོ་རེད་དེ་ཆ། འོ་ནས། མཐོན་པོ་རེད་ད་དེར། ད་ང་ཡིན་འགྲོ་ཤེས་ད་དེ། ད་ཁོ་དེ་རིང་སུད་སི་མི་སིལ་ཐུན་ན། ཨོ་ཤོན་ནི་ཐ་གི་སེ་འགྲོ་ཡ་ཡིན་ལབ་གི་འདུག་ད། ས་བ་ད་བ་ལ། ད་ཁོ་དེ་རིང་དགེ་བ་མང་ས་ཡ་ར་ཤི་འདུག་ཨོ་མོ་ཤི་གི་རེད་ད་རུང་། ཨོ་དུ་སི་རེ་ཤི་ཡ་ཡ་ཡ། ཨོ་ད། འདི་ཅི་འདྲི་ཉན་དུ་ཚ་ཚ་ཞིག་གོ་འགྲོ་ཡ་རེད། ད་འདི་གོང་མ་རྒྱལ་ས་དངོས་གནས་ཞིག་པོ་འདུག་དེ་ལ་པར། ཁུ་ཆུ། ཞོགས་ཀས་ཉི་མ་མ་ཤར་བྱས་ནས། ཉིན་གུང་རྒྱག་འགྲོ་བ་ཡིན་ན་ཁོ་ཉི་མ་དེ་སླེབས་ཀྱི་ཡོད་ད། ཡ། ཁ་སང་ཉི་མ་དེ་སླེབས་ཡོང་ར། ཞོགས་ཀས་ཉི་མ་དེ་སླེབས་ཀྱི་མི་འདུག་ནི་བྲིས་ནང་ན་ཕར་འགྲོ་བཅུག་འདུག་དངོས་གནས་སྐྱིད་པོ་འདུག་རྣམ་པ་ཚོ་གལ་སྲིད་འདི་རིའི་སྒང་འགྲོ་བ་ཡིན་ན། འདི་བྲག་དེ་བར་ལ་ཟ་ཁང་ཞིག་ཡོད་རེད། ཡང་འདྲེ་ཁང་བཅས་དེ་གཉིས་ཀ་སྐད་གྲགས་ཆེན་པོ་བརྩི་གི་རེད། ཡིན་ན་དངོས་གནས་ཚིག་རུ་ཚིག་གཅིག་གི་འདི་ད། དངོས་གནས་ཚིག་གཅིག་གི་འདི། ད་ཁོ་འཇུ་ཡས་ཡིན་ཟེར་གི་འདི་ད། ཨ་ཡ། ཨོ་བ་བ་རེ། ད་ནི་འགྲོ་གི་ཆི་ལ། དཀོན་མཆོག་དཀོན་མཆོག་ལོ། སྐར་མ་5་ལ། ཛ་རེ་བེ་རེ་ཏི་སི་ཟ་ཡིན་པ། རྣམ་པ་ཚོ། ཡང་རི་སྒང་ལ་ཡ་རེ། ཟ་ཡ་དང་ཚོ་ཁུ་ཆུ་མོ་ཟ་ཡང་། མཚམས་མཚམས་ལ་ཡང་ཟ་ཁང་མ་རག་ནས། པར་པར་ལ། ཡང་། མོ་ཊ་ལ་སྣུམ་དེ་ཚོ་མ་རྒྱག་ནས་ཡང་། མོ་ཊ་ཡང་འཇའ་རུ་མ་བྱས་འགག་ཡོང་། དེ་ཡང་། རི་སྒང་ལ་ཡོང་ཡ། གཙོ་བོ་རྒྱ་བར་དེ་གཅིག་རེད་ད། ཨ་ནི་གཉིས་པ་དེ་ལྷང་གོ་ཡག་པོ། གསུམ་པ་དེ། ཨ་ནི། མི་ཤེས་དང་དེ་ཚོ་ཡག་པོ་གོ་རེད། ཨ་ནི་སྐྱིད་པོ་ཡོད་རེད། སྐྱིད་པོ་ཀྲོང་ཡོད་རེད། སྐྱིད་པོ་ཀྲི་མོ་ཡོད་ད་མ་རེད། སྒོར་མ་ད་འདི་རེད་རེད་ཤི་ད། ཅི་ཟ་བ་ཡིན་ན། ད་ངས་བོད་ཡིག་ལ་རྒྱག་དགོས། ཨོ། ཤི་མ་ཤི་ལས་ཚ་དུ་ད། དངོས་གནས་ལས་ཚ་ཆེ། དེ། ཨོ་ཡ། བོད་ཡིག་ལ་ཡོང་རེད། ག་རང་ཨོ་ཙི་ལས་ཆ། ནི་ད་ང་གཉིས། ང་གཉིས་ཚོ་དེ། ཨོ་ཟ་ཧོང་ཟ་ལས་ཚ་ད་ནི་ད་གོ་དེ་བ་ད་ད། གོ་འཇོག་ཡིན་རེད། ང་བརྟན་པོ་བོད་ཡིག་ཆོད་དུ་ཟིན་གྱི་ད། ས་ཆ་ཕྱེད་ཀ་ལས་སུ་ལས་འགྲོ་དུས་ད། དེ། Oh my God. དེ། ཨོ་ཡ། དངོས་གནས་ངས་ན་ཙི་ཅི་སོང་། ཨོ་འདི་འདྲ་རེད་ཤག་ད་ནི་རྣམ་པ་ཚོ། མུ་མཐུད་ནས་གཟིགས་ཤོག་ཨ། ནི་རྟེན་གཞི་དེ་ཞིག་བྱེད་ག་བ་འགྲོ་གི་ཡོད་ན། ད་རྩེ་རོ་མ་ཞིག་འགྲོ་དེ་འདྲ་རེད་ཤག་ད་ཡང་ལྷས་ཤིང་དེ་ནི་ཧ། ཤོང་ཤོང་འགྲོ་ད། ད་ང་ཡང་ཤོང་འགྲོ་འདུག་འདུག་འདི་འགྲོ་ཡ་བསྟན་ད་མུ་ཚིག་ག་འདི་གོ་ལ། འདི་འགོ་ལ་འདི་འགོ་ལ། ཁོ་ཡིན་འདི་གོ་ལ་འགྲོ་ཡ་ཡིན་ས་རེད་འདི་གོ་ལ། ཁྱོད་སྒང་ལ་ཡོད་རྒྱུ་སྒང་ལ་རྒྱུ་འདི་ཤེས་ཆོག་འདི་འགོ་ལ་འགྲོ་ཡ་ང་། ཡང་ཤོང་འགོ་འགྲོ། ད་ཁོ་ཡིན་འདི་འགོ་འགྲོ་ཡིན་ཟེར་གི་འདུག་འོ་ན། ཁོ་ཤོར་ཤོར་རེད་ཤག་འདུག་ཨོ་དེ་འདྲ་རེད་ཤག་ད་ད། མེ་ཏོག་སེ་ཏི་ཏི་རེད་ཤག་ནི་རེད། ད་ཟ་ཁང་དེ་ནང་དེ། ཅོ་ཐག་ཁོ་ཚོ་དེ་མ་འདྲ་ས་རོ་ཡིན་ས་རོ། ཨོ་དེ་སི་རེད་ཤག་ཨོ་ད་ངས་ང་གཉིས་ཚིག་ཡོང་ས་དེ་ལས་འདས་པ་དང་མ་ཟད་ཟ་ཁང་ཟ་བ་དང་ཆུ་ཚོད་2་དང་སྐར་མ་15་རེད་ཤག་དུས། ད་ཉིན་གུང་ཁ་ལོ་དེ་ཟ་གོ་དྲན་སོང་དེ་དེ་ཚོ་སྔ་དྲགས་ཤག་དུས་དེ་ནི། ཚོགས་ས་དེ་མི་འགྲོ་ཡིན་ལབ་གི་འདུག་ད། ཉིན་གུང་ཁ་ལོ་ཚོགས་ས་ཟ་ཡིན་ད། ཡག་གི་ཡིན་ན་མེད་ན་ག་ཏོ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 ། དྲ་འབུ་ཞིག་དྲ་འབུ་ཞིག་ནོར་བ་འཛིན་རོ་ཡ་རེད་ཤག་ Alles gut, alles okay? Alles okay. Ich wollte da oben gehen. Ja, ja, super, super. Er will so oben probieren. Mach das. Aber ich kann nicht. ཚོ་ཕལ་ལ་བླ་མའི་བླ་མཚོ་ལ་བཞེས། འོ་དེ་འདྲ་བོ་ན་ཞིག་ཕ་གི་ཡོད་ད་དེ་ད་དེ་ཚོ་དུང་དོ་ད་ཕ་གི་འགྲོ་ཡ་རེད། འོ་དུ་ཕྱིན་ནས་དེ་ད་འགྲོ་མཁན་མང་པོ་འདུག་དེ་ལས་ཕར། འོ་དུ་ཕྱིན་འགྲོ་ཡ་རེད། རྡོ་ཐོ་ར་རེད་ཤག་རེད་ཤག་ད་འདི་མགྲོན་ཁང་ཟེར་ད། འོ་ཡ། ད་གིན་ངོ་གཉིས་པིལ་ཙི་ཡོང་རེད། ད་ཟ་ཁང་ཟ་ཁང་ཡིན་དོ། དེ་བར་ཆུ་ཚོད་2་དང་སྐར་མ་15་ཡིན་ཅི་རེད་ད། ད་གིན་ངོ་གཉིས་ད་ལྟ་ཟ་ཁང་ག་ས་དེ། འདི་གང་ལྷ་དེ་ཤག་དེ། གང་ལྷ་དེ་ཤག་ཨོ་ཡ། ཀེ་ཙི། ཀེ། ཧོꯏ། དེ་རྩར་དང་ཡིད་དུ་ཅི་དྲི་མ་ཞིག་དེ་ག་སོ་ད། ཁ་པར་ལ་དུ་སེན་ཏར་སྒོ་རྒྱག་རྒྱུ། ཁ་པར་ལ། ཕ་གི་མཚོ་ས་མི་ལུས་བ་ལ་གོམ་པ་རྒྱག་ཡོང་གི་ཟེར། མཚོ་ས། མཚོ་པ་ནི་ཆར་པ་ཆོག་འགྲོ་གི་འདུག་ད། མཚོ་ས་ལས་འགྲོ་སྟངས་ཡིན་པར་ཞིག་མེད། མཚོ་དེ་མི་ཡོད་ཅིག་ཨོ་དུ་ཟེར། ཨོ་ཡ། ཡིན་ན་ཚེ་སོ་ད་དངོས་གནས་ཡིན་ན་ཚེ་སོ། ཨོ་རྒྱ་ལུ་འགན་ཅི་ཚང་མ་རེད་མ་ཟེར་སོ། ད་ཚེ་དུམ་པ། དཀོན་མཆོག་ཁོ་ཅིག་ངི་ན་ཚེ་རྩིས་ཆ་དེ་ཞེ་བོ་ཅིག་རྒྱ་ཚ་གི་འདུག་སོ། ཨ་དེ། ད་ད་དེ། དེ། དེ། ཤང་སོང་དེ། ཨེ། ཅི་ནུ་ད་དེ་ཤང་སོང་། ད་ད་དེ། དེ་དེ་མ་འདི་ལ་ཟ། འགྲིག་མར་ག་ལེ། ཨ་ཀེ་ཟི་ནེ། Wow, bro. ཕ་གི་ལྕགས་ཤིག་འདུག་ད་ལྕགས། དེ་ལི་ཚིག་ལས་སྦྱོར་ཐག་འདྲེ་ཅིག་གོམ་པ་རྒྱག་འགྲོ་ས་ཡོད་ས་མ་རེད། ཡོད་རེད། དེ་སོན་དེ་ཞིག་པི་ཅིག་འགྲོ་ས་ནས་འདུས་དྲན་སོང་། ཨ་ནི་ཕོ་སོ། ད་ཁ་ཅིག་ད་དེ་ལས་མེད། ཇ་ལུས་ཟག་ཅིང་ཕོ་མ་སུ་མིན་མཚོ་ས་འགྲོ་འཇོག་ན། སིང་སི་པེ་རེ། མཐོང་གི་ཡིན་ན་མེད་ན། ཕ་གི་ཇ་ལུས་ཟག་སི་མ་རེད། ཁོ་ཚོ་ཕར་འགྲོ་མཁན་མང་པོ་འདུག་ད། ཕ་ཆུ་ཤུ་རི་སྒང་ལ་དཔེ་མང་པོ་འདུག་ད་ལྟ་གསུམ་གསུམ་མཐོང་གི་འདུག་ད་དཔེ་ད་གིན་དཔེ་མང་པོ་འདུག་ཨོ་དེ་འདྲ་རེད་ཤག་ད། ཨོ་ད་ཉིན་གུང་ཁ་ལག་མེད་ས་ཡིན་ད། ད་འདི་རེད། ད་གོ་དུ་དེ་ཕར་བཅད་ཚར་ཡིན། དེ་མེད་པ་ཟེར། གོ་ཞིག་དེ་དེ་གོ། ཨོ་ད་འདི་རེད་རེད། ཁ་ལག་ཟ་ད་ད། ཟ་ཀ་ཁ་ལག་ཟ་རེ་ཡིད་འབྱུང་སྙིང་རྗེའོ་ད་སྡོད་དགོས་རོ། ཨོ་འདི་ཅི་རེད། ཟ་ཡ་རེད་ད། ཤམ་ཀ། ཨོ་རྣམ་པ་ཚོ། ད་བརྙན་ཐུང་དེ་མཚམས་བཞག་བཞག་གི་ཡིན་མ་ཟད། བརྙན་ཐུང་རིང་པོ་ཞིག་ཆགས་འགྲོ་གི་འདུག་ཨ་ནི་གཞི་མེད་བརྙན་ཐུང་མཇལ་ཡོང་། ཨ་ནི་བརྙན་ཐུང་ལྟ་ཚར་བའི་རྗེས་ནས་ཨ་ནི་ལའིཀ་ཤེར་ཨ་ནི་སབ་སི་ཀ་རའིབ་བཟོ་རོགས་གནང་ཞུ་ཡ་ཡིན། ཨ་ནི་གཞི་མེད་བརྙན་ཐུང་མཇལ་ཡོང་། མ་མཇལ་བར་དུ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་།